བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་དང་པོའི་ཚེས་24། ཕྱི་ལོ་2012་ཟླ་བ་3་པའི་ཚེས་16་གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་དེང་སྐབས་བོད་ནང་དང་ལྷག་པར་སྔ་ལོའི་བོད་ལྕགས་ཡོས་ལོར་གཅིག་རྗེས་གཉིས་མཐུད་ཀྱི་རང་ལུས་མེར་སྲེག་གི་ཛ་དྲག་གནས་ཚུལ་བྱུང་བའི་དོན་རྐྱེན་དང་འབྲེལ་ནས། མདོ་སྨད་རྩོམ་སྒྲིག་ཚོགས་ཆུང་ནས་པར་སྐྲུན་གནང་བའི་ལྕགས་ཡོས་བཙན་རྒོལ་མེ་ལྕེ་ཞེས་པ་དཔེ་དེབ་ཞིག་ད་རིང་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་མདོ་སྨད་རྩོམ་སྒྲིག་ཚོགས་ཆུང་ནས་འདས་པའི་ལོ་10འི་ནང་བོད་ཀྱི་གནད་དོན་དང་འབྲེལ་བའི་དཔེ་དེབ་མང་པོ་ཞིག་རྩོམ་སྒྲིག་གནང་ཡོད་པ་དང་། ད་ལན་བོད་མིའི་རང་ལུས་མེར་སྲེག་གི་ཕྱོགས་བསྡོམས་གནས་ཚུལ་བཅས་པར་སྐྲུན་གནང་བར་བསྔགས་བརྗོད་དང་བཀའ་ཤག་ངོས་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་ལྟ་མདོ་སྨད་བཙན་རྒོལ་བདེན་རྒྱབ་མནའ་འབྲེལ་རྩོམ་སྒྲིག་ཚོགས་ཆུང་ནས་ལོ་10་ཙམ་རིང་ལ་ཨ་ནི་སྐུ་ལས་བསྐྱོན་བྱས། སོ་སོ་རང་གི་དུས་ཚོད་བཏོན་བྱས་དེབ་བརྒྱད་རྩོམ་བཞག་པ་བྱས། ཐོག་མར་ལ་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་ནས་བྱས་བྱས། ཨ་ནི་ཉེ་ཆར་ཝ་ཤིང་ཊོན་ཌི་སི་དུས་འཁོར་དབང་ཆེན་སྐབས་ལ་གོང་ས་མཆོག་གི་སྐུ་པར་ཡོད་པའི་གི་རྣམ་ཐར་ཤོག་ལྷེ་1500་བྱས་པ། ད་ག་ནང་བཞིན་དོལ་རྒྱལ་དང་འབྲེལ་བ་ཡོད་པའི་ཐོག་ནས་དེབ་དེ་པར་སྐྲུན་གནང་བཞག་གནང་བའི་སྐབས་ལ་ཕྱོགས་ཕན་ཚུན་མང་པོ་ཞིག་བལྟས་བྱས་ཁུངས་ལྡན་ཡོད་པའི་ཐོག་ནས་པར་སྐྲུན་གནང་བཞག་པ་འདི་གལ་ཆེན་པོ་གཟིགས་བྱས། ཨ་ནི་རྒྱ་ཡིག་རྗེས་སུ་དབྱིན་སྐད་ལ་བསྒྱུར་ཡག་འབད་བརྩོན་གནང་གི་ཡོད་པ་འདྲ། ཨ་ནི་ད་ལྟའི་དེབ་འདི་ཆ་བཞག་པ་ཡིན་པ་ཡིན་ནའི་ཡང་གལ་ཆེན་པོ་ཡིན་པ་ད་ལྟ་གསུངས་པ་ནང་བཞིན་རེད། ཕུན་ཚོགས་ལགས་ཁོ་རང་རང་ལུས་མེ་ལ་ཕུལ་བྱས་ད་ལོ་1་འཁོར་བའི་གི་དུས་དེ་ད་རིང་རེད། འདིའི་ཉིན་མོ་དང་བསྟུན་བྱས་དེབ་འདི་ནང་ཤོག་ལྷེ་450་ཡོད་པ་འདི་ནང་ལ་ད་ད་ལྟ་བར་དུ་རང་ལུས་མེར་སྲེག་ཕུལ་མཁན་གྱི་ཕྱོགས་བསྡོམས་སྤྱི་ཡོངས་ཀྱི་ཡིག་ཆ་ཚང་མ་ཕྱོགས་སྒྲིག་བྱེད་ཐུབ་པ་འདི་བསྔགས་བརྗོད་ཞུ་ཡ་ཡིན། ཁོང་རྣམ་པས་གསུང་གི་འདུག་ད་ལན་ལོ་གསར་སྐབས་ལ་ཉི་མ་དྲུག་གུང་སེང་འདི་བཏོན་བྱས་ཁོ་རང་ཚོ་རྦད་ཁོ་རང་ཨུ་ཚུགས་རང་རྒྱབ་བྱས་མཐའ་སྐྱེལ་བྱས་ཨ་ནི་ཕྱོགས་སྒྲིག་བྱེད་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཕྱོགས་སྒྲིག་བྱས་པ་མ་ཚད་གཞི་རྩའི་དུས་རབས་21་ཡི་ནང་འཕྲུལ་ཆས་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ཁ་སང་དེ་རིང་གནས་ཚུལ་བྱུང་བ་ཡན་ཆད་དེབ་འདི་ནང་བཀོད་ཐུབ་པ་འདི་དངོས་གནས་རང་སྐུ་ལས་བརྒྱབ་པའི་གི་ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་བྱས་པའི་གི་ཨ་ནི་མིག་དཔེ་བཟང་པོ་བཞག་བཞག་བྱས་ཅེས་ཞུ་ཡ་ཡིན། འདི་ལ་ནི་རྩོམ་སྒྲིག་པ་རྣམ་པ་ཚང་མས་སྐུ་ལས་བསྐྱོན་པ་འདི་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་དང་། འདིའི་ནང་དོན་འདི་ཡིན་པ་ཡིན་ན་ད་ལྟ་ང་ཚོ་ད་ལྟ་དེབ་འདི་ང་ཚོ་ད་ལྟ་རག་ཚར་ཚར་རེད། ཚང་མས་ད་ལྟ་ལྟ་རྒྱུ་རེད་དེ། ཡིན་པ་ཡིན་ནའི་ནང་དོན་འདི་ཡིན་པ་ཡིན་ནའི་ཡང་ཨ་ནི་རྩོམ་སྒྲིག་པ་རྣམ་པ་གིས་ད་ལྟ་བར་དུ་དེབ་བཏོན་བཞག་པ་འདི་གས་ཨ་ནི་སྤྱི་ཡོངས་ལ་ཕན་པ། རྩ་དོན་ལ་ཕན་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་གནང་ཡོད་དུས་ག་ལ་དེ་འདྲ་རང་ཡོད་ཤག་ཤག་བྱེད་ཅེས་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ད་རིང་དེ་ཕྱུག་ཤ་ཡ་རག་པ་དང་། ཨ་ནི་རྩོམ་སྒྲིག་པ་རྣམ་པ་ཚོ་སྐུ་ལས་བསྐྱོན་པའི་གི་འབྲས་བུ་ཟེར་ནའི་རེད། དེབ་འདི་སྒོ་འབྱེད་བྱས་གོ་སྐབས་གནང་བ་དེ་ལ་བཀའ་ཤག་ཚབ་བྱེད་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། མཐར་དོན་ཡང་བསྐྱར་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་ཡིན། ཐུགས་རྗེ་གནང་། ཤོག་གྲངས་450་ལས་གྲུབ་པའི་ལྕགས་ཡོས་བཙན་རྒོལ་མེ་ལྕེ་ཞེས་པའི་ནང་དོན་དང་དམིགས་ཡུལ་སོགས་ཀྱི་སྐོར་དཔེ་དེབ་ཀྱི་རྩོམ་སྒྲིག་གནང་མཁན་གྲས་སུ་ཡོད་པའི་སྤྱི་འཐུས་སྨན་པ་མཁྱེན་རབ་ལགས་ཀྱིས་གསུངས་དོན། རང་ལུས་མེར་སྲེག་བཏང་ཡག་གི་ལས་འགུལ་འདི་ང་ཚོས་ད་བོད་ཀྱི་ཨ་ནི་ཅིག་ག་ཚོད་ལོ་རྒྱུས་ནང་ལོགས་ལ་ཡང་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་ཡང་ད་ཁོ་ཨ་ནི་ད་མ་འདྲ་བ་ཅིག་ཕར་ཆགས་བསྡད་ཡོད། ད་འདི་ང་ཚོ་དཔེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན། འདི་གི་ལོ་རྒྱུས་ཀྱི་ཡིག་ཚགས་དེ་ཉར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཤག་ཟེར་བྱས་ནས་དེའི་དམིགས་འབེན་དེ་བཟུང་བྱས་ནས་ཨ་ནི་ང་ཚོ་འདི་འདྲ་གི་དེབ་ཅིག་བྲིས་དགོས་འདུག་ཟེར་བྱས་ནས་བྲིས་ཡོད་པ་རེད། བྲིས་དུས་སྐབས་དེ་ལ་ཡ་ཨ་ནི་ག་ཚོད་རེད། ལྕགས་ཡོས་བཙན་རྒོལ་མེ་ལྕེ་ཟེར་ཡ་དེ་ལྕགས་ཡོས་ཟེར་ཡ་གི་ལོ་ཚིགས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། རྩ་བའི་ཚང་མ་ལ་ཁྱབ་དགོས་པ་ཅིག་དགོས་ཀྱི་རེད་དེ། ཡིན་ནའི་ད་ལས་འགུལ་ཤུགས་ཆེ་ཤོས་དེ་2011་ལྕགས་ཡོས་ཀྱི་ལོ་དེ་འདུག་བྱས་ནས་དེ་རིང་གི་ཉིན་མོ་དེ་ནས་བྱུང་ཡོད་ཙང་། ང་ཚོས་ནི་དེ་ལྕགས་ཡོས་ཟེར་ནས་དེ་འདུག་བྱས་ནས་ཕར་ལོ་ཟེར་དེ་འདུག་བྱས་ཕར་གི་བྱས། ད་བཙན་རྒོལ་ཟེར་དེ་རྒྱ་ནག་གི་བཙན་འཛུལ་བྱས་དེ་ལ་ང་ཚོ་ཞི་རྒོལ་བྱེད་ཡ་གི་ནང་དོན་དེ་འདུག་བྱས་ཡིན་པ་རེད། ད་མེ་ལྕེ་ཟེར་ཡ་དེ་དེབ་ཁོ་རང་གི་བརྗོད་བྱ་གི་དོན་དག་ད་རང་གང་ལ་ཡོང་དགོས་རེད། ག་རེ་ཟེར་ན། རྒྱ་ནག་གཞུང་ལ་ཞུས་པའི་ནི་རང་ལུས་མེར་སྲེག་བཏང་བའི་ད་དེ་འདྲ་གི་ལས་འགུལ་འདི་སྤེལ་ཡོང་ཙང་ནས་དེབ་དེའི་ནང་གི་ནང་དོན་དེའི་ནང་ད་ད་ལྟ་བར་དུ་རང་ལུས་མེར་སྲེག་བོད་ཕྱི་ནང་གཉིས་ཆ་ནས་རང་སྲོག་ད་རང་ལུས་ནི་གང་ཟག་གསང་སྔགས་ཀྱི་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་གྱད་དེ་གི་པའི་ནི་ལོ་རྒྱུས་ཆ་ཚང་ཞིག་དེའི་ནང་ལ་མར་མི་རེ་ངོ་རེ་གི་ནི་སྐུ་པར་དང་གང་ཡོང་བ་དེ་གྱད་དེ་བྱས་ནས་ནི་གསལ་བོ་ཅིག་ཏུ་ཞིག་ཕར་བཀོད་བསྡད་ཡོད། ད་འདི་ལྟ་བུའི་མེར་སྲེག་བཏང་མཁན་དེ་གྱད་དེ་ག་རེ་བྱས་བཏང་གི་ཡོད་རེད་ཟེར། ད་དེའི་དྲི་བ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བོད་ལ་འཛིན་པའི་སྲིད་བྱུས་དེ། བྱས་ཙང་དེ་གྱད་དེ་གི་གནས་སྟངས་དེ་ལོ་རྒྱུས་ཀྱི་སྒང་ལ་ནི་བོད་ནི་དེ་མཉམ་དུ་ནི་སྦྱར་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བྱས་ནས། རྒྱ་ནག་གཞུང་གིས་ནི་ད་ལྟའི་བར་དུ་ནི་བོད་ཀྱི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་གྱད་དེ་གི་རིམ་པ་དེ་ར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 ེ་བྱས་ཏེ་ང་ཚོའི་ནང་ནས་མར་གང་ལ་གང་འཚམ་ནི་ཁ་གསལ་པོ་བྱས་ནས་འདུག་ཞེས་མར་ནི་བཀོད་བསྡད་ཡོད། གཅིག་དེ་ཡིན། གཉིས་པ་དེ་ད་ལྟ་གི་བཙན་རྒོལ་གྱི་ད་ལྟ་ད་མེར་སྲེག་བཏང་བའི་གི་གནས་ཚུལ་འདི་ལ་བརྟེན་ནས་རྒྱལ་སྤྱིའི་ནང་ང་ནི་གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལས་འགུལ་ག་རེ་སྤེལ་ཡོད་རེད། ཨ་ནི་རྒྱལ་ཚོགས་ཀྱི་སྒང་ནས་འདི་སྒང་ལ་འཆར་གཞི་ག་རེ་ག་རེ་གསུང་གི་ཡོད་རེད། དེ་མ་ཡིན་པའི་ཨ་ནི་རྒྱལ་ཁབ་མི་རེ་ངོ་རེ་གི་ངོས་ནས་ཨ་ནི་འདི་སྐོར་ལ་ཨ་ནི་འཆར་གཞི་ག་རེ་ག་རེ་ལེན་ཡོད་རེད། འདི་གྱད་དེ་ཚང་མ་ལོག་ད་གལ་ཆེན་པོ་ཆགས་བསྡད་ཡོད་གི་ས་ནས། འདི་གྱད་དེ་ཚང་མ་ལོག་ཨ་ནི་ང་ཚོ་ཅིག་མ་ཆད་མ་ལུས་པའི་ཐོག་ནས་ཨ་ནི་དེ་གི་གནས་ཚུལ་ཚང་མ་ལ་ཨ་ནི་ནང་འདུས་ཐུབ་པ་བྱས་ཡོད། ད་ནང་བཞིན་གྱི་དེ་ལ་ཕེབས་པའི་རྒྱལ་སྤྱིའི་སྒང་ནས་ཨ་ནི་གསར་འགོད་བརྒྱུད་ལམ་ཁག་གནས་ཚུལ་ག་རེ་བྱུང་ཡོད་རེད། ཨ་ནི་ང་རང་ཚོ་རྒྱལ་སྤྱི་གཉིས་ཀྱི་ནང་འདི་དང་འབྲེལ་བའི་ཛ་དྲག་གི་ཨ་ནི་ག་ཚོད་ར་གསར་འགོད་གསལ་བསྒྲགས་ག་རེ་ག་རེ་སྤེལ་ཡོད་རེད། ཨ་ནི་ང་ཚོ་ག་ཚོད་ར་བཙན་བྱོལ་ནང་ཡོད་བསྡད་པའི་གི་ཨ་ནི་ཅིག་ག་ཚོད་ར་རྒྱལ་ཁབ་འདྲ་མིན་ནང་ལ་ཡོད་བསྡད་པའི་བོད་པ་ཚོའི་ངོས་ནས་ཨ་ནི་ལས་དོན་འདི་དང་འབྲེལ་བའི་ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། ད་ནང་བཞིན་གྱི་ང་ཚོས་ནི་ག་ཚོད་རེད། རྒྱ་གར་ནང་ལོགས་གཙོས་པའི་ད་གང་ལྟར་ད་ཅི་གོང་དུ་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་ཆེན་རྣམ་པ་ཚོ་དང་། ཨ་ནི་དགེ་འདུན་པ། ཨ་ནི་སེར་སྐྱ་མང་ཚོགས་ཡོངས་ཀྱིས་ཨ་ནི་འདིའི་སྒང་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ག་རེ་ག་རེ་གནང་ཡོད་རེད། ད་འདི་གྱད་དེ་ཚང་མ་ལོག་ད་ཁོ་ལོ་རྒྱུས་ཡིག་ཆ་འགྲོ་དུས་སྐབས་དེ་ལ་ཡ་ཁོ་ཨ་ནི་གལ་ཆེན་པོ་ཆགས་ཡོད། འདི་གྱད་དེ་གི་གནས་ཚུལ་དེ་གལ་ཆེན་པོ་ཆགས་འདུག་ཞེས་མར་བཀོད་བསྡད་ཡོད། ད་རང་ལུས་མེར་སྲེག་གི་ལས་འགུལ་དེ་དཔའ་བོ་ཐུབ་བསྟན་བོད་ནང་རྒྱ་གར་ནང་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བོད་ནང་གི་ཨ་ནི་གྲྭ་པ་ནས་བཟུང་བའི་གཅིག་ཀྱང་མ་ལུས་པའི་འདུག་ཞེས་ནས་བཀོད་ཡོད་པ་མ་ཟད་ཀྱི། དེ་གྱད་དེ་གི་སྒང་ལ་རྒྱ་ནག་མི་རིགས་ཀྱི་ངོས་ནས་ཨ་ནི་ཅིག་ལྟ་ཚུལ་དང་དེའི་སྐོར་ལ་བསམ་ཚུལ། རྒྱ་ནག་ཕྱོགས་ལ་སྐྱོན་བརྗོད། བོད་པ་ཚོ་གི་ཨ་ནི་དངོས་གནས་ཀྱི་དཀའ་སྡུག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་རྩོམ་ཡིག་དེ་འདྲ་ཨ་ནི་50་ལྷག་ཙམ་སྤེལ་བཞག་པ་དེ་གྱད་དེ་གི་ཨ་ནི་ཆ་ཚང་ཅིག་བསྒྱུར་ནས་འདི་ནང་ད་རེས་འགོད་ཐུབ་མ་སོང་སྟེ། ཡིན་ནའི་དེ་གྱད་དེ་གི་རྩོམ་བྱང་ཆ་ཚང་ང་ཚོ་བོད་ཡིག་སྒང་བསྒྱུར། འདི་ནང་ལ་ནི་ག་བ་ག་བ་དུས་དེབ་ག་བ་ག་བ་ནང་བཀོད་ཡོད། རྩོམ་པ་པོ་སུ་སུ་བྲིས་ཡོད། དེ་གྱད་དེ་གལ་ཆེན་པོ་སོང་ཙང་འདི་དེ་ཚང་མ་ལོ་ནི་དེ་མ་འོངས་པ་ཞིབ་འཇུག་གི་ཆེད་དུ་ཕན་ཐོགས་ཀྱི་རེད་བསམ་གྱིན་འདི་གྱད་དེ་ཚང་མ་ལོ་ནི་ཁ་གསལ་པོ་བྱས་ནས་ནི་དེབ་དེ་ཞིག་ནང་མར་བཀོད་ཡོད། ད་དུང་དེ་དང་འབྲེལ་བའི་ནི་རྒྱལ་སྤྱིའི་ཁྲིམས་ཁང་གི་གསར་འགྱུར་རེད། རྒྱལ་སྤྱིའི་སྒང་གི་རླབས་ཆེན་གྱི་མི་སྣ་དེ་གྱད་དེ་གི་ཕར་ནི་གསུངས་བཞག་པའི་གི་སྐབས་ཀྱི་ནི་སྐུ་པར་དང་དེ་གྱད་དེ་ཡ་ཁོ་ནི་ཁུངས་སྐྱེལ་གྱི་ཡིག་ཆ་ནི་གལ་ཆེན་པོ་ཆགས་ཡོད། དེ་གྱད་དེ་ཡི་པར་གང་ལ་གང་འཚམ་ང་ཚོས་འདུག་ཞེས་མར་བཀོད་བྱས་ནས། ད་གང་ལྟར་དེབ་དེ་ནང་དོན་དག་གཙོ་བོ་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་དེ་གི་ཆེད་དུ་འགོ་གང་ནས་བཙུགས་ཡོང་དགོས་ཡ་གི་རྒྱུ་མཚན་གང་བ་ཐུག་བསྡད་ཡོད་རེད། ཨ་ནི་ད་ལྟ་གནས་ཚུལ་ག་རེ་བྱུང་བ་དེའི་སྒང་ལ་ཨ་ནི་གཅིག་གི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་རྒྱ་ནག་ནང་ལ་གནས་ཚུལ་ག་རེ་བྱུང་དགོས་རེད། ད་འདུག་བྱས་ནས་ནི་དེ་དང་འབྲེལ་བའི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་དེའི་ནང་ལ་འཛོམས་པའི་ཐོག་ནས་ནི་དེབ་དེ་ཞིབ་འཇུག་བྱས། ད་ལྟའི་ཆར་ལ་ནི་ཤོག་གྲངས་ག་ཚོད་རེད། 450་ལྷག་ཙམ་ད་འདུག་བྱས་ནས་བྱུང་འདུག་དེ་གི་གནས་ཚུལ་དེ་ཁ་སང་སྤྱི་ཟླ་3་པའི་ཚེས་15་བར་གྱི་གནས་ཚུལ་ཞིག་བྱས། ད་བོད་ནང་གི་གནས་སྟངས་དེ་མུ་མཐུད་ནས་ད་དུང་ལས་འགུལ་གྱི་གནས་སྟངས་དེ་ཡོང་གི་ཡོད་པའི་བཟོ་འདྲ་བོ་ཞིག་འདི་ལ་ནི་མ་འོངས་པ་ལ་ཡང་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་ང་རང་ཚོ་ང་ཚོ་གཅིག་པུ་མ་ཡིན་པ་ཅིག་ང་རང་ཚོ་ཡི་གེ་ཤེས་མཁན་སྐད་ཡིག་ཤེས་མཁན་ཚང་མ་གི་སོ་སོའི་པའི་ག་ཚོད་རེད། ད་ད་ལྟ་བར་དུ་ཅིག་ནི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མར་ཅིག་ང་ཚོ་སློབ་སྦྱོང་སྤྲད་བཞག་པ་འདི་གྱད་དེ་བེད་སྤྱོད་བཏང་བྱས་བྱས་ནས་ཨ་ནི་ཚང་མས་ཧུར་ཧུར་པར་ཧུར་བྱས་ནས་ཨ་ནི་ཅིག་གནས་ཚུལ་འདྲ་མིན་གྱི་ཐོག་ནས་ཨ་ནི་ཏན་ཏན་ང་ཚོས་འདི་ལ་བདག་པོ་ཅིག་རྒྱག་དགོས་ལ་དཀའ་ལས་ཅིག་རྒྱག་དགོས་རེད་བསམ་བསྡད་ཀྱི་ཡོད། དེ་ནས་འདྲ་བོ་ཅིག་ད་ལྟ་དཔེ་དེབ་དེ་ད་སྤྱིར་བཏང་དབུ་འབྱེད་ནང་ད་ང་ཚོ་བོད་པའི་གི་རྩ་དོན་གྱི་ལོ་རྒྱུས་ནང་ད་དཔེ་གལ་ཆེན་པོ་ཞིག་བྱས། གཞན་དག་གི་འདི་གི་ཐོག་ལ་ད་ཉམས་ཞིབ་དང་དེ་འདྲས་བྱས་ཀྱི་ད་ཅིག་གཞི་བཞག་ས་འདྲ་བོ་ཅིག་ཆགས་ཡོད་ཀྱི་རེད་བྱས་ལ། ཨ་ནི་འདི་རྒྱལ་སྤྱིའི་ཐོག་ལ་ད་སྐད་ཡིག་ད་ལྟ་ང་ཚོ་དེ་ཡིན་པ་བོད་ཡིག་འདྲ་བོ་ཅིག་རེད་དོ། ཨ་ནི་འདི་མིན་པའི་སྐད་ཡིག་གཞན་དག་གི་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་སྡིངས་ཆའི་ཐོག་ལ་སྤེལ་ཐུབ་ཡས་ཀྱི་དེ་འདྲའི། ང་ཚོའི་རེ་བ་དེ་ད་ག་རང་རེད། ད་འདི་ལོ་རྒྱུས་ཀྱི་ཡིག་ཆ་ཅིག་ནང་བསྡད་དགོས་ཡ་དང་། འདིའི་དམིགས་འབེན་འདི་སེམས་ནས་ང་ཚོས་འདི་རྩོམ་སྒྲིག་བྱེད་དུས་སྐབས་སུ་འདི་ལོ་རྒྱུས་ལ་བསྡད་ཐུབ་པའི་ཡིག་ཆ་གལ་ཆེན་པོ་ཅིག་ཆགས་པ་མ་ཟད། ལོ་རྒྱུས་ཀྱི་ནང་ལོགས་ལ་དེ་ཞིབ་འཇུག་བྱེད་ཡ་གི་དཔྱད་གཞི་གི་ཡིག་ཆ་ཅིག་ནི་གཙོ་བོ་ཅིག་ཆགས་ཐུབ་ཡ་ང་ཚོས་རེ་བ་དེ་རྒྱག་གི་ཡོད་རེད། ད་དེ་ཆགས་པའི་རེ་བ་ཡོད། གང་ལྟར། ད་སྐད་ཡིག་གཞན་པ་སྒང་སྤེལ་དགོས་ཡ་དེ་དེ་བས་ཀྱང་གལ་ཆེན་པོ་ཆགས་དགོས། རྒྱལ་སྤྱིའི་སྒང་ནས་ང་ཚོས་གནས་ཚུལ་འཆད་དགོས་ཀྱི་རེད། དེ་བཤད་ཡ་ལ་སྐད་ཡིག་གཞན་པ་བརྒྱུད་ནས་འགྲོ་དགོས་ཡོད་དུས་ཙང་ནས་སྐད་ཡིག་གཞན་པ་ནི་དབྱིན་ཇིའི་སྒང་བསྒྱུར་དགོས་ན་རྒྱ་ཡིག་སྒང་ལ་བསྒྱུར་དགོས་ན་ང་ཚོས་ད་ལྟའི་ཆ་ལ་བྱེད་ཐུབ་མ་སོང་སྟེ། གང་ལྟར་ང་ཚོ་དེ་སྒང་ལ་ནི་བྱེད་ཐུབ་ཡ་གི་ང་ཚོ་འབད་རྩོལ་དེ་ནི་ཏན་ཏན་ནི་ཞུ་གི་ཡིན་ཞེས་དེ་ཞུ་ཡ་ཡིན། གཙོ་བོ་ཡིག་ཆ་དེ་ག་རེ་ཟེར་ན་རང་གི་སྐད་ཀྱི་སྒང་ལ་ནི་ཁུངས་དང་ལྡན་པ་ཅིག་བྲིས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། འདི་བཙན་པོ་ཅིག་དང་ཁུངས་དག་པོ་ཅིག་ཆགས་སོང་ན་སྐད་ཡིག་གཞན་པ་ག་འདྲ་ཞིག་སྒང་བསྒྱུར་བ་ཡིན་ནའི་དག་མ་དག་བྱུང་བ་ཡིན་ན་གནས་ཚུལ་དེ་ཨ་མ་དེ་བོད་ཡིག་སྒང་ན་ཡོད་རེད། ཆ་ཆག་ཆག་ཅིག་ཡོད་རེད། དེ་སོང་ཙང་ང་ཚོ་དང་པོ་དེ་བས་ནི་བོད་ཡིག་རང་གི་སྒང་ནས་ནི་སྔོན་ལ་ནི་ཡིག་ཆ་ཅིག་ནི་པར་ཐུབ་ཡ་དེ་སྒང་ལ་འདུག་བཞིན་འབད་རྩོལ་ཞུས་པ་ཡིན། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་གསུམ་པ་འཚོགས་བཞིན་པ་དང་བསྟུན་ནས་ད་རང་ཞོགས་པ་བོད་ཀྱི་ད་ལྟའི་ཛ་དྲག་གནས་སྟངས། བོད་གངས་ཅན་ལྗོངས་ཀྱི་ལྷ་མི་ཟུང་འབྲེལ་ཐོག་གནང་ཐབས་ཇི་ཡོད་ཐད་གཞུང་བསྟེན་དགྲ་ལྷ་ཁག་སྤྱན་འདྲེན་དང་ལུང་བསྟན་ཞུས་ཡོད་པ་རེད། གྲོས་ཚོགས་ཉིན་གསུམ་པའི་ལས་རིམ་ནང་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་བཀའ་ཤག་གི་གསལ་བཤད་དང་། དེ་ནས་མུ་མཐུད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོར་སྤྱི་ཡོངས་བགྲོ་གླེང་གནང་ཡོད་པ་རེད། ང་ཚོ་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བ་ཡིན་ན་ཡང་སྒྲིག་འཛུགས་དེ་གནས་ཐུབ་པ་བྱུང་ཡོད་རེད། དེ་ནས་གོང་ས་མཆོག་གི་འཆར་སྣང་ལ་རེ་བ་ལ་ག་རེ་གནང་དགོས་ཟེར་ན། ཕུགས་རྒྱང་རིང་པོ་ལ་སྒྲིག་འཛུགས་དེ་གནས་ཐུབ་ཡ། བོད་མི་མང་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ། ལངས་བྱས་ཨ་ནི་རྩ་དོན་འདི་འགོ་ཁྲིད་ནས་བོད་ནང་རང་དབང་བསྐྱར་གསོ་མ་བྱས་བར་དུ་གནས་ཐུབ་ཡ་གི་རེ་བ་ཡོད་རེད། འདི་ཡོང་དུས་སྐབས་ལ་ང་ཚོ་ལ་དམིགས་བསལ་གྱི་འགན་ཆེན་པོ་ཡོད་དེ་གོ་རེད། དེ་སོང་ཙང་ད་ལན་བཀའ་ཤག་ཐོག་ནས་ཟླ་བ་6་རིང་ག་ལ་ཁྲ་ལ་ཕྲན་བུའི་ཞབས་ཕྱི་ཞུ་ཐུབ་པ་བྱུང་ཡོད་རེད་དེ། ཡིན་ན་ཡང་བྱས་པ་ལས་བྱེད་རྒྱུ་མང་ང་ལྷག་བསྡད་ཡོད་རེད། དེ་སོང་ཙང་ད་ལོ་4་དེ་ཕྱེད་ཀ་ནང་བོད་མི་མང་གི་ཁྲིམས་བཟོ་ལྷན་ཚོགས་དང་བཀའ་ཤག་སྤྱི་མོས་ནས་ཕྱར་གྲུ་མཉམ་འདེགས་གནང་ཡ་གཅིག་སྒྲིལ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས། འདི་ཚང་མས་མཁྱེན་དགོས་པ་རེད། འདི་རེ་འདུན་ཞུ་ཡ་ཡིན། གང་ལ་ཟེར་ན། ཕྱོགས་གཅིག་ནས་ང་ཚོའི་འགན་འདི་ལས་སླ་པོ་རེད་ཟེར་ནས་མ་འགྲིག་པ་མི་འདུག་གང་ཟེར་ལོ་4་དེ་ཕྱེད་ཀ་དེ་བསྐྱལ་རེད་ད། མཉམ་དུ། ཡིན་ནའི་ལོ་4་དེ་ཕྱེད་ཀ་འདི་ལས་སླ་པོ་ཡོང་རུང་དཀའ་ལས་ཁག་པོ་ཡོང་རུང་ག་འདྲས་ཆགས་ཡོང་དེ་ང་ཚོའི་ལག་པ་རག་ལས་འདུག་ང་ཚོའི་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཐོག་ནས་བོད་མི་མང་གི་རེ་བ་གཞིར་བཟུང་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུས་པ་ད་ལྟ་བར་དུ་ཞུས་པ་ནང་བཞིན་མུ་མཐུད་ནས་ཞུས་པ་ཡིན་པ་ཡིན་ན་ལས་སླ་པོ་ཆགས་ཡ་དང་། ཡང་ཕྱག་ལས་གནང་བའི་སྐབས་ལ་ང་ཚོའི་ནོར་འཁྲུལ་ཆུང་ཆུང་ཤོར་བ་ཡིན་ན་ཡང་ད་ལན་ནོར་འཁྲུལ་འདི་སྤྱི་དམངས་ནས་ཆེན་པོ་མཐོང་སྲིད་པ་ཅིག་རེད། གང་ལ་ཟེར་ན། ད་ལྟ་བར་དུ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོས་ག་རེ་གནང་བ་ཡིན་པ་ཡིན་ན་ཡང་སྐྱབས་ས་ཞུ་ཡ་ཡོང་དུས་སྐབས་ལ་འགྲིག་འགྲོ་གི་རེད་བསམ་བསམ་ཅིག་མི་མང་ནང་ལ་ཚོད་དཔག་ཞིག་ཐེབས་ཡོང་གི་རེད། ད་ཆབ་སྲིད་སྐུ་པར་ཆ་ཚང་མ་གནང་ཡོང་དུས་སྐབས་ལ་མི་མང་རང་འདེམས་བཞག་པའི་གི་འགོ་ཁྲིད་རྣམ་པ་ཚོ་ཕྱག་ལ་ཡོད་ཡོང་དུས་སྐབས་ལ་ང་ཚོས་ཕྱག་ལས་གནང་སྟངས་ཆུང་ཆུང་ཞིག་མ་འགྲིག་པ་ཡིན་ན་ཡང་ཆེན་པོ་མཐོང་ཡ་གི་ཉེན་ཁ་ཡོད་པ་གཅིག་དང་། ཡང་ཕྱག་ལས་གནང་བའི་སྐབས་ལ་ག་རེ་གསུང་བ་ཡིན་ན་ཡང་སྤྱི་དམངས་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཚང་མས་མཁྱེན་དགོས་པ་རེད། བཀའ་ཤག་ནས་ཁ་སང་གྲོས་ཚོགས་ཉིན་གཉིས་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2012-13་ལོའི་སྔོན་རྩིས་འཆར་འབུལ་ཞུས་གནང་ཡོད་པ་རེད། ད་རེས་ཀྱི་སྔོན་རྩིས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14་པའི་སྔོན་རྩིས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ད་སྐུ་ངོ་ལ་ཡང་འདི་ཞུ་ཡ་ཡིན། ད་ད་ལོའི་གི་ད་རྩིས་ལོ་2012-13་ལོའི་གི་སྔོན་རྩིས་འདི་ད་ལྟ་བཀའ་ཤག་སྐབས་14་པའི་གི་སྔོན་རྩིས་ཐོག་མ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལོའི་གི་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་འདྲ་ག་འདྲ་ཆགས་ཀྱི་ཡོད་ན་ཞེས་དགོངས་དོན་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་2012-13་གི་སྔོན་རྩིས་ཀྱི་ལྟ་བའི་གནས་སྟངས་དེ་ཡོད་དེ་ཁ་སང་བཀའ་བློན་དཔལ་འབྱོར་བཀའ་བློན་གྱིས་ད་གྲོས་ཚོགས་ལ་ཡང་ཨ་ནི་ཆ་ཚང་ཅིག་སྙན་སྒྲོན་ཞུས་ཚར་བ་དེ་ཨ་ནི་ཚང་མས་གསལ་པོ་ཅིག་མཁྱེན་རྟོགས་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ད་སྤྱི་ཡོངས་ཀྱི་ད་ད་ལོའི་སྔོན་རྩིས་དེ་སྤྱི་བཏང་ང་རང་ཚོ་གི་ད་ཅིག་གཏན་འབེབས་བྱེད་ཕྱོགས་ཐོག་ནས་ཨ་ནི་ད་ཅིག་བྱུང་སོང་ཁ་ཐབས་ཀྱི་ཆད་ལྷག་མེད་པའི་སྔོན་རྩིས་ཅིག་ད་རིང་འདི་ནང་ལ་ཡང་སྐབས་14་པའི་གི་ནི་ད་བཀའ་ཤག་གི་ནི་ད་ཐོག་མར་གི་ད་སྐུ་མདུན་གི་ད་ལྟ་ང་ཚོའི་བཙན་བྱོལ་བོད་གཞུང་གི་ད་དབུ་ཁྲིད་ཀྱི་དེ་ཕར་སྤངས་ནས་ད་མང་ཚོགས་འོས་འདེམས་བྱས་པའི་གི་ད་འགོ་འཛིན་ལ་མར་རྩིས་སྤྲོད་བྱས་ནས་ཨ་ནི་ད་ལྷག་པར་དུ་ཨ་ནི་ད་བོད་གཞུང་ཟེར་མེད་ཅིག་བོད་མིའི་སྒྲིག་འཛུགས་ཟེར་བཅའ་ཁྲིམས་ལ་བསྐྱར་བཅོས་བྱས་པའི་ཨ་ནི་སྔོན་རྩིས་ཐོག་མ་དེ་ཆགས་དུས་དོན་དེ་ལ་ད་དེའི་ནང་ལ་ཡང་རྩ་བའི་ད་ད་ལྟ་སྐབས་12་པའི་བཀའ་ཤག་ཕེབས་ད་ནང་བཞིན་ད་བཀའ་བློན་ཁྲི་པ་ཕེབས་པའི་གཞུག་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ཟླ་བ་6་7་ཅིག་མ་གཏོགས་འགྲོ་གི་མེད་པ་སོང་ཙང་ད་ཞེ་པོ་ཅིག་བཀའ་བློན་ཁྲི་པའི་གི་ཐོག་མའི་གི་ཨ་ནི་ཅིག་གྲོས་ཚོགས་ལ་སྤྱི་ཟླ་9་པའི་ནང་ལ་ཡ་གྲོས་ཚོགས་ལ་ཡ་ཨ་ནི་གསལ་བཤད་གནང་བ་དང་ཨ་ནི་ལྷག་པར་དུ་བཀའ་བློན་ཁྲི་པའི་དམ་འབུལ་རེད། ད་ནང་བཞིན་ཐོག་མར་གི་ཨ་ནི་ད་འོས་བསྡུ་སྐབས་ལ་ཡིན་ན་ལས་ད་ང་ཚོ་ རྒྱ་གར་ནང་བཤད་ན་ཅིག་མེ་ནི་ཕེ་སི་ཊོ་ལབ་དགོས་པ་རེད། ད་ང་ཚོ་བོད་ནང་ལ་དེ་བཤད་ཡོད་ན་ད་ལྟ་གྲོས་ཚོགས་ཚོགས་ཀྱིས་ཅིག་གསུང་བསྡད་ཡ་དེ་ནང་བཞིན་བྱས་བྱས་ནས་ཅིག་མི་མང་ལ་ཁས་ལེན་ཟེར་ན་མི་འདུག་ད་འཛིན་སྐྱོང་རེད། སྲིད་ཇུས་གང་ཅིའི་ཐོག་ལ་ཡ་ད་ཅིག་གསར་གཏོད་དང་གཅིག་སྒྲིལ་དང་རང་ཁ་རང་གསོ་ཟེར་ཡ་གི་དེ་འདྲའི་ཅིག་བཀའ་བློན་ཁྲི་པའི་གི་ད་མེ་ནི་ཕེ་སི་ཊོ་ནང་ཡོད་རེད། ད་དེ་ཡོད་པ་གཞིར་བཟུང་གི་དངོས་སུ་ལག་ལེན་བསྟར་ཡ་ལ་ཡ་ཨ་ནི་ཅིག་ཟླ་བ་ལྔ་དྲུག་ནང་ལ་ཡ་ཨ་ནི་ཞེ་པོ་ཅིག་ད་དཔེ་དེ་ཕ་གི་ང་ཚོ་ལ་མ་སོང་ཅིག་མི་ཤིན་བརྗེ་པོ་རྒྱག་པ་ནང་བཞིན་ཅིག་ཡོང་བ་མེད་པ་ཅིག་ད་ཚང་མས་གསལ་པོ་རེད། ཨ་ནི་ལྷག་པར་དུ་བཀའ་བློན་ཁྲི་པའི་ད་ལྟའི་གི་ནི་རང་ཁ་རང་གསོ་དང་ཨ་ནི་ཆིག་སྒྲིལ་ཨ་ནི་གསར་གཏོད་ཟེར་ཡ་དེ་ད་འདུག་བལྟས་པ་ཡིན་ན་ཁོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕུགས་རྒྱང་རིང་པོའི་གི་ད་ལྟ་གྲུབ་ཅིག་ཆགས་བསྡད་ཡོད་མ་གཏོགས་ད་ཁོ་ཉི་མ་གཅིག་གཉིས་དང་ཅིག་ཟླ་བ་ཁ་ཤས་ནང་ལ་ཆ་ཚང་དེ་གྱད་དེ་གྲུབ་ཐུབ་ཡ་དང་འགྱུར་བ་བཏང་ཐུབ་ཡ་ཅིག་རྩ་བ་ནས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་རིང་12 13གྱི་སྔོན་རྩིས་དེ་ཡས་ད་ག་ལ་གང་འཚམ་ཅིག་ག་འདྲ་བཀའ་ཤག་སྐབས་13པ་དང་12པ་གི་སྐབས་ཀྱི་ད་སྔོན་རྩིས་འབུལ་སྟངས་ཅིག་ད་ག་རང་མང་ཆེ་བ་ཅིག་ད་ག་རང་གནས་ཀྱི་ཡོད་རེད་བསམ་གྱི་འདུག་གནས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ག་ཟེར་ན་ཁོ་རང་བཞིན་ཅིག་གནས་དགོས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་གི་ཅིག་རྒྱུན་གྲོན་རེད། ད་ག་ནང་བཞིན་དམིགས་བཀར་དང་དེ་གྱད་དེ་ཨ་ནི་ང་ཚོས་མང་ཆེ་བ་ཅིག་ག་འདྲ་དམིགས་བཀར་དེ་རོགས་ཚོགས་ལ་བརྟེན་བསྡད་དགོས་དོན་དེ་རོགས་ཚོགས་ཁོ་རང་ཚོས་ཀྱི་ཨ་ནི་འཆར་གཞི་དང་ཨ་ནི་ད་ག་ནང་བཞིན་གྱི་འགྲོ་སོང་གཏང་དགོས་ཡག་གི་ཨ་ནི་དགོས་མཁོ་ལ་བརྟེན་པའི་གཏང་དགོས་དོན་དེ་ལ་ཨ་ནི་ཧ་ཅང་གི་དེ་ཅིག་སྐོར་སོགས་100%ཐམ་པ་ཨ་ནི་ཅིག་གསར་གཏོད་དང་འགྱུར་བ་བཏང་ནས་བྱེད་ཡག་གི་དེ་ཁོ་ཕ་གིའི་བཏང་ཡག་གི་དེ་ཆེས་སྟེང་པ་ཡིན་ན་ལས་ཨ་ནི་ང་ཚོས་གཞན་དབང་སྟབས་བསྟུན་བྱེད་དགོས་དོན་དེ་100%ཆེན་པོ་དེ་བཏང་ཐུབ་ཡ་ཡོད་མ་རེད། ད་ལོའི་གི་ད་སྔོན་རྩིས་ནང་ལོགས་ལ་ཡ་ཅིག་གི་བཀའ་ཤག་ངོས་ནས་དམིགས་བསལ་གྱི་གསར་གཏོད་ཀྱི་ལས་འཆར་དེ་འདྲ་ག་རེ་ག་རེ་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡིན། སྤྱི་ཡོངས་ཀྱི་ད་ང་ཚོའི་གི་ལས་འཆར་དེ་གྱད་དེ་ཆ་མང་ཆེ་བ་དེ་གྱད་དེ་གང་ལྟར་སྤྱི་ཚོགས་རེད། ཤེས་ཡོན་རེད། རང་ཁ་རང་གསོ་ཡོང་ཐབས་དེ་འདྲའི་ཆེད་དུ་མང་ཆེ་བ་ཅིག་ད་བཀའ་ཤག་རྙིང་པའི་སྒང་ནས་ཡོད་རེད། གསར་པའི་སྒང་མུ་མཐུད་ནས་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་འདི་ནང་ལ་ད་རིང་གི་འདི་ནང་ལ་ཡ་ཨ་ནི་ལས་འཆར་གསུམ་ཟེར་ཅིག་ད་ཁོ་རང་འབུར་བཏོན་ནས་བཤད་བཤད་ཡོད་རེད། འདི་ནང་ལ་ཡ་གཅིག་ལ་ཡ་ད་ལྟ་ང་ཚོའི་ཡིད་ཆེས་དགེ་རྩའི་གི་འདི་ནང་ལ་ཡ་ལས་འཆར་གཉིས་ཅིག་གཅིག་དེ་ད་ཁྱད་ལས་པའི་གི་ཨ་ནི་ད་ལས་འགུལ་སྤེལ་ཡག་གི་ལས་གཞི་ཟེར་གྱི་ཡོད་རེད། ད་དེ་རྐང་དེ་ད་རྒྱ་བལ་འབྲུག་གསུམ་ཨ་ནི་ལྷག་པར་དུ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་ད་ཅིག་ང་ཚོའི་དགོས་མཁོ་ལ་བསྟུན་པའི་ཨ་ནི་མཁས་པ་དང་ཨ་ནི་དེ་འདྲའི་ཨ་ནི་དེ་ཚོའི་གི་ཨ་ནི་ནུས་པ་དེ་གྱད་དེ་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་ཨ་ནི་ཤེས་ཡོན་ཡིན་ན་འདྲ་འདུག་ད་ག་ནང་བཞིན་ཅིག་འཛིན་སྐྱོང་ཐོག་ལ་ཡིན་ན་འདྲ་འདུག་ད་ག་ནང་བཞིན་ང་ཚོའི་འཕྲུལ་ལས་ཐོག་ལ་ཡིན་ན་འདྲ་འདུག་ད་ག་ནང་བཞིན་ཅིག་ཨ་ནི་དེ་མིན་པའི་གི་ད་ཅིག་ཚོང་ལས་དང་དེ་འདྲའི་གང་ཅིའི་ཐོག་ལ་ཨ་ནི་ནུས་པ་བཏོན་ཐུབ་མཁན་དེ་གྱད་དེ་ཨ་ནི་ནུས་པ་བཏོན་སའི་གི་སྡིངས་ཆ་ཅིག་བསྐྲུན་ཡག་གི་ཆེད་དུ་ལ་ཡ་ཨ་ནི་ད་ལས་འགུལ་དེ་ད་གང་ལྟར་གསར་གཏོད་ཟེར་ན་མི་འདུག་ད་དེ་ཅིག་བྱས་བྱས་ནས་དེ་ལ་ཡ་ད་ལྟའི་ཆ་ལ་ཁོ་ལས་གཞི་ཁོ་100%ཐམ་པ་ཅིག་འདུག་སེ་རེད་བྱས་བྱས་ནས་ང་གཏིང་ཐུབ་ཡོད་མ་རེད། དེ་ཡིན་ན་ལས་དོན་འདི་གྲུབ་ཡག་གི་ད་ལས་གཞི་སྤེལ་ཡག་གི་ཆེད་དུ་ལ་ཡ་ཨ་ནི་ས་ཡ་3དང་ཨ་ནི་འབུམ་30་སོ་རན་ཅིག་ད་དེ་ནང་ལ་ང་ཚོའི་ལས་འགུལ་དེ་བྱས་ལས་བྱེད་གཅིག་དེ་བཞག་རེད། དེ་ནས་གཅིག་དེ་ད་ལྟ་ལྷག་པར་དུ་ད་ཅིག་གི་གསར་གཏོད་ཟེར་ན་མི་འདུག་ད་སྔོན་མ་ནས་དམིགས་ཡུལ་ཡོད་པ་དེ་རེད། དེ་ཡིན་ན་ལྷག་པར་དུ་ད་ད་ལྟའི་གི་བཀའ་བློན་ཁྲི་པ་སྐུ་ངོ་བློ་བཟང་སེང་གེ་གི་དམིགས་ཡུལ་ཟེར་ན་མི་འདུག་ད་ཅིག་གི་དམིགས་ཚད་གཅིག་དེ་དེ་ཆགས་བསྡད་ཡོད། ད་ཅིག་ཤེས་ཡོན་འདི་ཐོག་ལ་ཡ་ཤུགས་ཞེ་པོ་ཅིག་རྒྱག་ཡ་དང་། འདིའི་ནང་ནས་ད་ཅིག་བཀའ་ཤག་བོད་ཀྱི་གྲོས་ཚོགས་ལ་ཡ་གསལ་བཤད་བཀའ་སློབ་རེད། ད་ག་ནང་བཞིན་དམ་འབུལ་བཀའ་སློབ་དེ་ཚོའི་ནང་ལ་ཡ་ཕལ་ཆེར་ཅིག་ལོ་20ནང་ལ་ཡ་ཨ་ནི་རིག་བྱེད་རྐང་འཛིན་1000་འདོན་གྱི་ཡིན་ཟེར་ཡ་གི་དེའི་གི་དམིགས་ཚད་འདྲ་པོ་འདི་རེད། དེ་ད་ལྟའི་གི་ཆ་ལ་ཡ་དེ་འདྲའི་གི་ད་ད་ལྟའི་ང་ཚོའི་བཙན་བྱོལ་ནང་ལ་ཡ་འཛིན་གྲྭ་12ཐོན་པའི་གཞུག་གུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མཐོ་རིམ་གྱི་སློབ་གྲྭ་དེ་འདྲ་ཆེན་པོ་དེ་འདྲ་ད་ཌོག་ཊར་ཡིན་ན་ཨིན་ཇི་ནི་ཡར་ཡིན་ན་འདྲ་ད་དེ་འདྲའི་གི་མཁས་པ་ནང་ལ་ཡ་འཛུལ་ཡ་རང་ལ་ཡ་ཨ་ལེ་ཅིག་གི་ཊུ་ཨི་ཤན་ཕིས་ཡ་ད་ཞལ་འདེབས་སུ་འདྲ་ཕོན་ཆེན་པོ་སྤྲད་དགོས་དེ་འདྲའི་གི་རྐྱེན་པས་ནི་ཚུད་མ་ཐུབ་པ་དེ་ཚོ་ཨ་ནི་ཚུད་ཐུབ་ཡག་གི་ཆེད་དུ་ཨ་ནི་ད་བུ་ལོན་བཏང་ཡག་གི་དེ་འདྲའི་གི་ཨ་ནི་ལས་གཞི་ཅིག་སྤེལ་ཡག་གི་ཆེད་དུ་ད་མཐའ་མའི་གི་བུ་ལོན་དེ་ ག་འདྲས་བཏང་གི་རེད། ག་འདྲས་སུ་དེ་བྱེད་ཀྱི་རེད་ཟེར་ཡ་དེ་བྱས་ཏེ་ང་ཚོ་ད་ལྟ་ལས་གཞི་དེ་ཆ་ཚང་ཅིག་དེ་བྱས་ཡོད་མ་རེད། ཡིན་ན་ད་ལས་གཞི་དེ་གས་དེ་ཝོག་ཌབ་བྱེད་ཡ་ཆེད་དུ་ལ་ཡ་འབུམ་ལྔ་ཅིག་འདུག་གསར་གཏོད་ལ་མ་སོན་དེ་ནང་བཞག་ཡོད་རེད། ད་ག་ནང་བཞིན་ད་ཅིག་ང་ཚོའི་གི་རང་ཁ་རང་གསོ་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡ་ནི་ཚོང་ལས་ཀྱི་སྡེ་ཚན་དང་ཨ་ནི་ཚོང་གི་དོན་གཉེར་བ་དེ་ཚོ་ལ་ཡ་ནི་ཅིག་སོ་སོ་སོའི་ཚོང་དབྱིངས་ཡོད་པའི་ཐོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། བྱེད་དགོས་བསམ་ན་ལ་ད་མ་རྩ་དང་དེ་འདྲའི་མ་འདང་བ། ཨ་ནི་ད་ག་ནང་བཞིན་ཅིག་ལམ་སྟོན་དང་དེ་འདྲའི་མ་འདང་བ་དེ་ཚོའི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱེད་ཡ། ཨ་ནི་ད་ཐོག་མར་གྱི་དམིགས་ཡུལ་འདྲ་བོ་བྱས་ན་ཀོ་མུ་ནི་ཊི་བེང་ཟེར་དེ་འདྲའི་བཙུགས་ཡ་དགོངས་པ་ཅིག་ཡོད་རེད། དེ་ཡིན་ན་ད་དེ་གས་དེ་ང་ཚོ་གཞན་དབང་སྟབས་བསྟུན་ཅིག་བསྡད་དགོས་དུས་ང་ཚོའི་གི་སི་ཊེ་ཊ་སི་གི་ཐོག་ནས་ད་ག་རང་ཅིག་ཡོང་ཐུབ་མེད་དེ་ཐུབ་ཀྱི་མེད་པ་སོང་ཙང་ད་ལྟའི་ཆ་ལ་ཡ་ཨ་ནི་ལས་གཞི་དེ་ཝོག་ཌབ་བྱེད་ཡ་ཆེད་དུ་ལ་ཡ་ཨ་ནི་འབུམ་50ཅིག་ཡང་འགྱོ་ད་རིང་ལས་གཞི་དེ་ནང་འབུར་བཏོན་ནས་བཞག་ཡོད་རེད། བྱས་ཙང་ད་དེ་གས་ལ་ཅིག་གཞི་རེ་བ་བཞག་པ་ཡིན་ན་ཨ་ནི་ད་གང་ལྟར་བཀའ་ཤག་གི་ཨ་ནི་ཅིག་གི་ལྟ་གྲུབ་ཟེར་ན་མི་འདུག་སྲིད་ཇུས་ཟེར་ན་མི་འདུག་དེའི་སྒང་ལ་ཨ་ནི་གོམ་པ་ལ་མ་སོན་ག་ལ་གང་འཚམ་རྒྱབ་ཡོད་རེད་བསམ། རྒྱབ་ཡོད་རེད་ཟེར་བྱས་ནས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2012-13ལོའི་གི་སྔོན་རྩིས་དེ་ཨ་ནི་སྔ་ལོའི་གི་སྔོན་རྩིས་དང་བསྡུར་བ་བྱས་ན་4%གི་ད་བཞི་ལྷག་ཙམ་ཞིག་གི་ཉུང་ཡོད་པའི་གི་གནས་སྟངས་ཆགས་ཤག་དེ་ཚོ་ཨ་ནི་གནས་སྟངས་ཆགས་ཉུང་འགྲོ་དགོས་ཀྱི་གནས་སྟངས་འགྲོ་ག་འདྲ་ཆགས་བསྡད་ཡོད་ན། ད་ལོ་སྤྱི་ཡོངས་ཕྱོགས་ནས་འགྲོ་སོང་དེ་4%དང་ཙག་ཙག་ཅིག་ཉུང་ང་བབས་ཡ་དེ་ཨ་ནི་སྤྱི་བཏང་གི་ད་ལྟའི་དེ་ད་ཚོད་དཔག་དེ་རེད། ཨ་ནི་དངོས་སུ་ཨ་ནི་ག་ཚོད་ཕྱིན་དང་མ་ཕྱིན་དེ་གི་དེ་གང་ལྟར་ལོ་དེ་རྫོགས་པའི་ཚུགས་ལ་2013གི་ཨ་ནི་ལོ་མཇུག་ལ་མ་གཏོགས་ད་ཤེས་ཀྱི་མ་རེད། དེ་འདི་ད་ལྟའི་ང་ཚོ་ཚོད་དཔག་བྱེད་ཡ་དེ་གི་དེ་ལ་ཡ་ག་ཟེར་ན་ང་ཚོའི་འགྲོ་སོང་གཏོང་དགོས་ཡ་དང་དེ་གི་དེ་ལས་དོན་ཡིན་ན་ལས་ཀ་བྱེད་ཐུབ་ཡ་དེ་གི་དེ་མ་གཏོགས་བཀའ་འཁྲོལ་མ་སྤྲད་པ་དང་ཨ་ནི་ད་ག་ནང་བཞིན་འགྲོ་སོང་དུས་ཚོད་ཡིན་ན་ལས་དེ་འདང་ངེས་ཤིན་པོ་ཅིག་ད་མ་གཏོགས་དེ་ཨ་ནི་ཅིག་ག་ཚོད་རེད། ཕ་མ་དང་དེ་འདྲའི་མེད་པ། ཨ་ནི་ཅིག་བསྲི་ཚགས་བྱས་པའི་གི་དབང་གིས་ཨ་ནི་ད་ལྟའི་གི་ཚོད་དཔག་ནང་ལ་ཡང་4%ཙམ་ཞིག་ཉུང་བ་སླེབས་ཡ་དེ་དེ་འདྲ་རེད་ཟེར་བྱས་ནས་ཞུ་ཡ་ཡིན། བོད་མདོ་སྨད་རེབ་གོང་རོང་པོ་དགོན་པའི་དགེ་འདུན་པ་གྲྭ་འཇམ་དབྱངས་དཔལ་ལྡན་ལགས་ཀྱིས་ཚེས་14ཉིན་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བའི་རྗེས་ནས། ཁ་སང་ཚེས་15ཉིན་ཡང་བསྐྱར་ཁུལ་དེའི་སློབ་མ་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར། འབྲེལ་ཡོད་ཞིག་གིས་འདི་ག་གསུངས་དོན། ཁ་སང་ཉི་མ་གཉིས་པ་དེ་ལ་ད་ལྟ་རྨ་ལྷོ་ཁུལ་ལག་ཤེས་སློབ་གྲྭ་ཟེར་ཡ་ཅིག་ཡོད་རེད། ཨ་ནི་གཞན་པ་ད་ལྟ་རེབ་གོང་ད་ལྟ་ཐེམ་རིན་རྫོང་ཆར་སྡོད་སློབ་གྲྭ་ཟེར་ཡ་དེ་གཉིས་བྱས། ཨ་ནི་གཞན་པ་དགེ་ཐོན་སློབ་གྲྭ་ཟེར་ཡ་ཅིག་བྱས། ད་ལྟ་གནས་ཚུལ་གོ་ཡ་བྱས་ན། ལག་ཤེས་སློབ་གྲྭ་གི་སློབ་མ་དང་ད་ལྟ་དགེ་ཐོན་སློབ་གྲྭ་གི་སློབ་མ་དེ་གཉིས་ཨ་ནི་སློབ་ཕྲུག་དེ་ཚོ་ད་སློབ་གྲྭ་གི་ར་སྐོར་ནང་ནས་ཕྱི་ལོགས་ཐོན་གི་ཞིག་མི་འདུག་ཁོ་རང་ཚོ་ད་ཨ་ནི་སློབ་གྲྭ་གི་ད་སྒོ་དེ་བརྒྱབ་ནས་ཡིན། ཁོ་ཚོ་ནང་ལོགས་ལ་ཕྱིན་འདུག་ད་ནང་ལོགས་ནས་ཁོ་རང་ཚོས་ད་ཁ་སང་གི་ད་ལྟ་དེ་དང་འབྲེལ་ནས་ཡིན་ན་གང་ལྟར་ཨ་ནི་ད་ལྟ་ཞུ་ད་ལྟ་ངོ་རྒོལ་རྒྱུན་རིང་པོ་གནང་ཤག་ད་བཅའ་སྡོད་སློབ་གྲྭ་གི་སློབ་མ་100ལྷག་ཙིག་ནི་ཕྱི་ལོགས་ལ་ཁྲོམ་གཞུང་ལ་ཐོན་ནས་ཨ་ནི་དུས་སུ་ངོ་རྒོལ་གནང་ཡག་གི་གནས་ཚུལ་ཅིག་ཡོང་གི་འདུག་ད་ལྟའི་ཆར་རང་ལུས་མེར་སྲེག་བཏང་མཁན་གྲྭ་འཇམ་དབྱངས་དཔལ་ལྡན་ལགས་གྲྭ་ཤག་ཏུ་སྨན་བཅོས་བྱེད་བཞིན་ཡོད་ན་ཡང་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་གི་གནས་ཚུལ་ཡོད་པ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་24དང་སྤྱི་ཟླ་3པའི་ཚེས་16རེས་གཟའ་པ་སངས། རིམ་གྲོ་ཟླ་སྐར་སྣུབས། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རི་མགོར་རླུང་རྟ་དར་ལྕོག་འཛུགས་རྒྱུ་དང་རབ་ཏུ་བྱུང་བ་དང་གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཕྱག་འཚལ་རྟེན་འབྲེལ་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཉམས་གསོ། ཁང་པ་སྤོ་བ། ཁྱིམ་ཚང་གསར་པ་བཟུང་བ་དང་ནད་པར་མེ་ཁྲག་རྒྱག་རྒྱུ་སོགས་གལ་ཆེའི་ལས་གཞི་གསར་པ་འགོ་བརྩམས་ན་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་25དང་སྤྱི་ཟླ་3པའི་ཚེས་17རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་ཁང་པ་གསར་པ་སྤོ་བ་དང་ནོར་ཚུར་ལེན་པ། གཡང་འགུགས་བྱེད་པ་སོགས་ལ་བཟང་བ་ཡིན། ཚོང་ལས་ཀྱི་རིགས་དབུ་འཛུགས་གནང་ན་བཟང་བ་ཡོད། འོན་ཀྱང་དེའི་ཉིན་སྔ་དྲོ་ཆུ་ཚོད་11བར་ས་བདག་གཟི་འབུམ་རྒྱུ་བ་དང་། གཞན་ཡང་བསྲེག་སྦྱོར་དང་བི་ཏི་ཉིན་རྒྱབ་ཆུ་ཚོད་3དང་སྐར་མ་48བར་རྒྱུ་བས་ནད་པར་མེ་ཁྲག་རྒྱག་རྒྱུ་དང་ཕྱག་འཚལ་རྟེན་འབྲེལ་བྱེད་རྒྱུ། ཕུང་པོ་མེ་བསྲེག་བྱེད་རྒྱུ་སོགས་མ་གནང་ན་ཡག་པ་ཡོད། འོན་ཀྱང་དེའི་ཉིན་ཀླུ་ཐེབས་ཆེ་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཡང་དེའི་ཉིན་གཉེན་གྱི་རྣམ་ཀུན་གཉེན་ཚན་ལ་སྟོན་མོ་བྱ་བ་དང་གཉེན་སྒྲིག་བྱེད་པར་ངན་པས་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་26་དང་སྤྱི་ཟླ་3་པའི་ཚེས་18་རེས་གཟའ་ཉི་མ་དང་ཟླ་སྐར་ཆུ་སྨད་འབྱུང་འཕྲོད་ས་མེ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བཞུགས་ཡས་མ་གཏོགས་གཞན་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ཁྱད་པར་དུ་བསྲེག་རྫས་སུ་འཁེལ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་མི་རུང་། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། ཁྱད་པར་དུ་མཁར་གྱི་རྣམ་ཀུན་དེའི་ཉིན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་ངན་པས་འཛེམ་པ་གནང་དགོས། དེའི་ཉིན་ནི་སྤུ་ཤུད་འོ་བ་བོད་དུ་སླེབས། ཐུགས་རྗེ་ཆེ་གནང་།